ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་པའི་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་སྟོན་པའི་གི་གསུང་དྷརྨ་པ་ཐ། ཆོས་ཀྱི་ཚིགས་སུ་བཅད་པའམ་ཡང་ན་ཆོས་ཀྱི་ལམ། ད་འདི་ཉིད་ཀྱི་ལེའུ་དང་པོ་གི་ཤོ་ལོ་ཀ་དང་པོ་དང་འབྲེལ་བའི་གི་གཏམ་རྒྱུད་ལབ་ནས་མི་འདུག་ད་འདིའི་སྐོར་ལ་ཞུས་པའི་འབད་བརྩོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། འོ་ན་ད་རིང་བཤད་ཡ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་དྷརྨ་པ་ཐ་རེད། ད་དྷརྨ་པ་ཐ་ཆགས་ཡོང་དུས་ཙམ་པ་དྷརྨ་པ་ཐ་སྐོར་ལ་མདོ་ཙམ་ཞིག་ཞུས་པ་ཡིན་ན། སྤྱིར་བཏང་གི་དྷརྨ་པ་ཐ་དེ་སངས་རྒྱས་ཀྱི་གསུང་གཞན་དང་འདྲ་བ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་ནི་སྐབས་སུ་བཤད་ཡ་འགྲོ་དེ་ག་འདྲ་བྱས་ནས་ཆགས་པ་རེད་ཞུས་པ་ཡིན་ན། སྤྱིར་བཏང་གི་ནམ་རྒྱུན་ད་ཧིན་དུ་ཆོས་ལ་བསམ་བློ་བཏང་སོང་བ་ཡིན་ན་བྷ་ག་བད་གི་ཏ་དེ་ཁོ་རང་ཚོ་གི་ད་ཁུངས་གཏུགས་ས་འདྲ་བོ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ག་རེ་ཟེར། ཡེ་ཤུ་ཆོས་ལ་བསམ་བློ་བཏང་སོང་བ་ཡིན་ན་བའི་བལ་རེད། ཁ་ཆེ་ཆོས་ལ་བསམ་བློ་བཏང་སོང་ན་ཀོ་རན་རེད། ད་ནང་པའི་ཆོས་ལ་བསམ་བློ་བཏང་སོང་བ་ཡིན་ན་ད་ལྟ་འཛམ་བུ་གླིང་ལ་ཁྱབ་བསྡད་པ་ཚང་མ་གི་དགའ་མོས་བྱེད་བསྡད་ཡ་གི་སྟོན་པའི་གི་གསུང་འདི་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན་དྷརྨ་པ་ཐ་ཆགས་བསྡད་ཡོད་རེད་བ། ད་ཁྱེད་རྣམ་པས་ཀྱི་ཨ་ནི་དྷརྨ་པ་ཐ་གི་དེབ་འདི་ཨིན་ཇི་རེད། ཧིན་དི་རེད། འདི་ནང་བཞིན་སྐད་རིགས་རྣམ་པ་སྣ་ཚོགས་ཀྱི་སྟེང་ལ་ང་ཚོ་གི་མཇལ་ཐུབ་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དྷརྨ་པ་ཐ་ལ་དགའ་མོས་བྱེད་ཡ་དེ་ཡང་ག་འདྲ་བྱས་ནས་ཆགས་པ་རེད་ཞུས་པ་ཡིན་ན། འདི་གི་ནང་ལོགས་ལ་བཤད་བཞག་པའི་གི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་དྷརྨ་པ་ཐ་ཁོ་རང་ལ་ཤོ་ལོ་ཀ་ལབ་ནས་མི་འདུག་ང་ཚོ་གི་ཚིགས་བཅད་འདི་ཚོ་ག་འདྲ་ཡོད་རེད་ཞུས་པ་ཡིན་ན། ཚིགས་བཅད་423ཡོད་རེད། ཤོ་ལོ་ཀ་423དང་། འདི་ནང་བཞིན་གྱི་ལེའུ་ག་ཚོད་ལབ་ན་ལེའུ་26ཡོད་བསྡད་ཀྱི་ཡོད་རེད། ད་འདི་གི་ནང་ལོགས་ལ་ནི་ཚིགས་བཅད་ལབ་ནས་མི་འདུག་ཤོ་ལོ་ཀ་རེ་རེ་ཡང་ན་གཉིས་གཉིས་མཚམས་ལ་འདི་དང་འབྲེལ་བའི་གི་སྒྲུང་རེ་རེ་ཡོང་བསྡད་ཀྱི་ཡོད་རེད་བ། འདི་དང་འབྲེལ་བའི་གི་དཔེ་བཞག་ན་ཤོ་ལོ་ཀ་དང་པོ་ཞིག་བཤད་ན། ད་ཤོ་ལོ་ཀ་ཚིགས་བཅད་འདི་དང་འབྲེལ་བའི་གི་སྒྲུང་འདི་འདྲ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཡིན་ནའི་སྤྱིར་བཏང་གི་ཆོས་བྱས་ན་རེད། ག་རེ་ཡིན་ནའི་རེད། ང་ཚོ་སློབ་གསོ་འདྲ་བོ་ཞིག་ཡིན་ནའི་སྒྲུང་དང་འབྲེལ་ནས་སླེབས་ཡོང་དུས་ཙམ་པ་ལ་དཔེ་མ་སྲིད་ཀྱི་སེམས་ལ་དཔེ་ཉེ་པོ་དང་དཔེ་མ་སྲིད་ཀྱི་འཐད་པོ་ཡོང་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དྷརྨ་པ་ཐ་ཡང་འདི་དང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ང་ཚོ་ད་ནམ་རྒྱུན་བཀའ་འགྱུར་ནང་ལ་བཞུགས་པ་འདི་ལ་བསམ་བློ་བཏང་སོང་བ་ཡིན་ན་ཆེད་དུ་བརྗོད་པའི་ཚོམས་རེད། ཨུ་དཱ་ན་ཝརྒ་ཟེར། ད་འདི་ཡང་ང་རང་ཚོ་གི་ག་རེ་ཟེར་དགོས་རེད། གཏམ་རྒྱུད་ལབ་ནས་མི་འདུག་སྐྱེས་རབས་ལབ་ནས་ད་འདི་འདྲའི་དང་འབྲེལ་ནས་ཡོང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་དྷརྨ་པ་ཐ་ཡང་འདི་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་འདི་དེ་སྤྱིར་བཏང་གི་དྷརྨ་པ་ཐ་ནང་ལ་ཡོད་པའི་ཚིག་འདི་ཚོ་དུས་རྒྱུན་ང་ཚོ་བཀའ་འགྱུར་ནང་ལ་ཡང་བཞུགས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་སྤྱིར་བཏང་གི་དྷརྨ་པ་ཐ་ཁོ་རང་ཡང་ཁོ་ཚན་པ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 ་ཅིག་སླེབས་བསྡད་ཀྱི་ཡོད་རེད། འདི་ཡང་ས་ཆ་གཅིག་ལ་སྟོན་པའི་གི་གསུངས་བཞག་པ། དཔེ་བཞག་ན་ང་ཚོ་ཤེས་རབ་སྙིང་པོ་ལྟ་བུ་ཡིན་ན་སྟོན་པའི་གི་ད་བྱ་རྒོད་ཕུང་པོ་རི་ལ་གསུངས་པ་རེད་ལབ་ཀྱི་ཡོད་རེད། འདི་ནང་བཞིན་ཅིག་ཆགས་ཀྱི་ཡོད་ལབ་ན་འདི་ཆགས་ཀྱི་ཡོད་མ་རེད། ད་ང་རང་ཚོ་ཆེད་དུ་བརྗོད་པའི་ཚོམས་ནང་ལོགས་ལ་ཡང་ནི་ས་ཆ་དཔེ་བཞག་ན་མཉན་ཡོད་ན་ཞུས་པའི་སྐབས་སུ་དེ་འདྲའི། དེ་ནས་བྱ་རྒོད་ཕུང་པོ་རི་ལ་ཞུས་པའི་སྐབས་སུ་དེ་ད་དེ་འདྲའི་དེ་འདྲའི་དེ་འདྲའི་ས་ཆ་མང་པོ་ཅིག་གི་ཕྱོགས་བསྡོམས་བྱས་པ་ནང་བཞིན་གྱི་ད་ལྟ་དྷརྨ་པ་ཐ་ཡང་དེ་ནང་བཞིན་གྱི་ཕྱོགས་གཅིག་ཏུ་བསྡུས་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ལ་ཨ་ནི་ལེའུ་ག་ཚོད་ཡོད་པ་དང་ཨ་ནི་ཤོ་ལོ་ཀ་ག་ཚོད་ཡོད་པ་འདི་ཞུ་ཚར་བ་འདྲ་བོ་ཅིག་བྱས། ད་འདི་གི་རྗེས་ལ་ད་ང་རང་ཚོ་གི་དངོས་གཞི་ད་ག་རེ་ཟེར་དགོས་རེད། དྷརྨ་པ་ཐ་ཁོ་རང་གི་ནང་གི་ཤོ་ལོ་ཀ་དང་པོ་ད་འདི་སྐོར་ལ་ཅིག་སླེབས་པ་ཡིན་ན། ད་དངོས་གཞི་གི་ནང་སླེབས་པ་ཡིན་ན། སྤྱིར་བཏང་གི་ད་འདི་ག་འདྲ་སྒྲུང་འདི་ག་འདྲ་འདྲ་བོ་ཆགས་དགོས་རེད་ཞུས་པ་ཡིན་ན། གནས་སྟངས་ལབ་ན་མི་འདུག་སྒྲུང་འདི་ག་འདྲ་འདྲ་བོ་ལབ་ན། ད་ཚིགས་བཅད་ཀྱི་ཡོང་སྟངས་ལབ་ན་མི་འདུག་ག་འདྲ་ཆགས་དགོས་རེད་ཞུས་པ་ཡིན་ན། སྟོན་པ་ད་མཉན་ཡོད་ན་བཞུགས་པ་རེད་བ། མཉན་ཡོད་ན་སྟོན་པ་ཤྲ་བ་སྟི་ལ་ལོ་25གི་རིང་ལ་བཞུགས་པ་རེད། ད་སྟོན་པ་ཤྲ་བ་སྟི་ལ་ལོ་25གི་རིང་བཞུགས་ཡ་འདི་ཡང་གཙོ་བོ་སུ་ལ་ཨ་ནི་ག་རེ་ཟེར་དགོས་རེད། སྦྱིན་བདག་གཙོ་བོ་འདྲ་བོ་སུ་ཆགས་བསྡད་ཀྱི་ཡོད་རེད། ད་འདིའི་སྐབས་ཀྱི་ད་གཏུག་ས་འདྲ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ཡིན་ན། ད་འདིའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་བྱས་ནས་ད་ཚོང་པ་ཆེན་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ཤྲ་བ་སྟི་ལ། ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་སྐད་ལ་ཞུས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། གྲྀ་ཧ་པ་ཏི་ཨ་ནནྡ་པིན་ཌ་ཀ་ལབ་ནས་ཁོང་དེ་འདྲ་གསུང་གི་འདུག་ཁོང་གི་མཚན་ལ། ཨོ་དེ་ཡིན་ཙམ་པ་ལ་ཁོང་གིས་ཨ་ནི་ག་རེ་ཟེར། ཛ་ཏའི་ཚལ་ལབ་མཁན་ཅིག་ཡོད་རེད། ད་ཕ་གི་ལ། ཤྲ་བ་སྟི་ལ་ཛ་ཏའི་ཚལ་ལབ་མཁན་དེ་ཁོང་གི་མ་རེད། ཡིན་ན་ཡང་ཁོ་གིས་ད་སྟོན་པ་ད་ག་རེ་ཟེར་དགོས། མཉན་ཡོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། སྟོན་པ་མཉན་ཡོད་ལ་ཤྲ་བ་སྟི་ལ་གདན་འདྲེན་ཞུ་དགོས་ཡོད་དུས་ཙམ་པ་ལ་ད་སྟོན་པ་བཞུགས་ས་གི་ད་སྐྱེད་མོས་ཚལ་ཀུན་དགའ་ར་བ་ཡག་པོ་ཅིག་ཁོ་གིས་བསྐྲུན་དགོས་ཀྱི་ཡོད་རེད་བ། སྟོན་པ་ཕེབས་ཤོག་ལབ་ནས་ད་ཁོ་བཞག་ས་ཅིག་མེད་ན་ལོག་གི་ཡོད་མ་རེད། འདི་ནང་བཞིན་གྱི་ད་ག་རེ་ཟེར། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་སྟོན་པ་བཞུགས་ས་གི་གནས་ཡག་པོ་ཅིག་ད་བསྐྲུན་དགོས་ཀྱི་ཡོད་རེད། ད་འདི་གི་ཆེད་དུ་ཨ་ནི་ག་རེ་ཟེར། ཤྲ་བ་སྟི་ལབ་ནས་མི་འདུག་མཉན་ཡོད་ཀྱི་གཡས་གཡོན་མཐའ་འཁོར་མང་པོ་ཅིག་བསྐོར་ཡོང་དུས་ཙམ་པ་ལ་ད་ལྟ་ག་རེ་ཟེར་དགོས་རེད། ཚོང་པ་གཞན་དག་ཅིག་གིས་ད་ས་ཆ་དེ་དཔེ་མ་སྲིད་ཡག་པོ་ཚོར་བ་རེད་ར། ད་འདི་དེ་ཨ་ནི་ག་རེ་ཟེར་དགོས་རེད། ཁོ་ལ་ད་རེ་སྐུལ་ཞུས་བྱས་ད་ས་ཆ་དེ་ང་ལ་བཙོང་རོགས་བྱེད་ཟེར་ནས། ད་དེ་འདྲ་བྱས་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་ཁོང་ལ་རེ་སྐུལ་ཞུས་པ་རེད། རེ་སྐུལ་ཞུས་ཡོང་དུས་ཙམ་པ་ལ་ད་ཚོང་པ་དེ་གིས་ག་རེ་ལབ་པ་རེད་ཞུས་པ་ཡིན་ན། ཚོང་པ་དེ་གིས་གལ་ཏེ་སྲིད་པ་ཁྱོད་རང་ལ་ས་ཆ་དེ་དགོས་ཀྱི་ཡོད་པ་ཡིན་ན། གལ་ཏེ་སྲིད་པ་ཁྱོད་རང་ལ་ཤིང་ནགས་ནགས་ཚལ་དེ་དགོས་ཀྱི་ཡོད་པ་ཡིན་ན། ད་དེ་དུས་སྐབས་སུ་ཁོ་གི་ནགས་ཚལ་དེ་ཛེ་ཏ་བན་ལབ་ཀྱི་འདུག་ཛེ་ཏ་བན་ལབ་ན་ང་ཚོ་བཀའ་འགྱུར་ནང་ལ་དུས་རྒྱུན་ཨ་ནི་མཉན་ཡོད་ཀྱི་ཛེ་ཏའི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར་འདི་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཛེ་ཏའི་ཚལ་ལབ་ནས་མི་འདུག་ཛེ་ཏ་བན་འདི་ཉོ་ཡས་ཀྱི་ཆེད་དུ་ཁྱོད་རང་གིས་གལ་ཏེ་སྲིད་པ་འདི་དགོས་ཀྱི་ཡོད་ན། ཁྱོད་རང་གི་ག་རེ་ཟེར་དགོས་རེད། ཤིང་ནགས་འདི་ཚང་མ་ཁེབས་ཐུབ་ཡས་ཀྱི་རེད་བ། བཀབ་ཐུབ་ཡས་ཀྱི་ང་ལ་གསེར་འདི་ སྤྲད་དགོས་རེད་ཟེར་བ། ག་ལེ་བྱས་པས་ཁྱོད་རང་གི་ས་ཆ་བཀབ་ཐུབ་པའི་གི་གསེར་དེ་སྤྲད་སོང་བ་ཡིན་ན་ཨ་ནི་ཁྱོད་རང་ཨ་ནི་ག་རེ་ཟེར་ཤིང་ནགས་དེ་ཁྱོད་ཀྱི་རེད། ར་ནགས་ཚལ་དེ་ཁྱོད་ཀྱི་རེད། ཛེ་ཏ་བན་དེ་ཁྱོད་ཀྱི་རེད་ཅེས་འདི་འདྲ་ལབ་པ་རེད། ད་འདི་འདྲ་ལབ་པ་ནང་བཞིན་གྱི་ད་ཁྱིམ་བདག་མགོན་མེད་ཟས་སྦྱིན་དཔེ་མ་སྲིད་ཀྱི་སྟོན་པ་ལ་དཔེ་མ་སྲིད་དད་པ་ཆེན་པོ་ཡོད་མཁན་ཅིག་ད་འདི་འདྲ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ཁོང་དགེ་བསྙེན་ཨུ་པ་སག་ལབ་ཀྱི་འདུག་བ། དགེ་བསྙེན་ཅིག་ཆགས་བསྡད་ཡོད་རེད། རེད་བ། ཁོང་ཚོ་གི་ཡིན་ན་ད་དཔེ་མ་སྲིད་ད་རྒྱ་གར་གྱི་ནང་པ་དེ་ཚོ་གི་ཡིན་ན་ད་ག་རེ་ཟེར་དགོས་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ཨ་ནནྡ་པིན་ཌ་ཀ་ལ་ཞེ་པོ་ཅིག་བརྩི་གི། ཨུ་པ་སག་ཨ་ནནྡ་པིན་ཌ་ཀ་ལབ་ནས་ད་དཔེ་མ་ག་རེ་ཟེར་ཨུ་པ་སག་ལབ་ནས་དེ་འདྲ་བརྩི་གི་ཡོད་རེད་བ། དགེ་བསྙེན་ཆེན་པོ་ཟེར་ནས། གང་ལྟར་ཀྱང་ཁོང་གིས་ཁོང་ད་སྟོན་པ་ལ་དད་པ་ཞེ་པོ་ཡོད་པ་ཅིག་བྱས། དེ་འདྲའི་གི་ཐོག་ནས་ཁོ་རང་ཚོང་པ་ཆེན་པོ་བྱས། དེ་ཡིན་དུས་ཙམ་པ་ལ་ཁོ་གིས་ག་རེ་ཟེར་དགོས་རེད། ནགས་ཚལ་འདི་ཐོབ་པའི་ཆེད་དུ་རག་པའི་ཆེད་དུ་ཁོ་གིས་གསེར་བཏིང་བ་རེད་ད། ཁོ་རང་གིས་ལབ་པ་ནང་བཞིན་གྱི་ཁོ་རང་གི་གཡོག་པོ་དེ་ཚོ་བཏང་། གཡོག་པོ་དེ་ཚོ་བཏང་ནས་གསེར་དེ་ཚོ་ཚང་མ་ཤིང་རྟ་ལ་དབོར། དེ་འདྲ་བྱས་ནས་ད་གསེར་བཏིང་བ་རེད་ད། གསེར་བཏིང་བཏིང་བཏིང་གསེར་བཏིང་ཡོང་དུས་ཙམ་པ་ལ་ད་ནམ་མཁའ་ཉིན་གུང་ད་ཉི་མ་ཤར་བསྡད་ཡོད་རེད། ད་འོད་ཁོ་རང་གནམ་ལ་ད་གསེར་གྱི་འོད་ཁོ་རང་དེ་འདྲའི་གནམ་ལ་འཕྲོ་བ་དེ་འདྲ་བྱུང་རེད། ད་དེ་འདྲ་བྱུང་ཡོང་དུས་ཙམ་པ་ལ། ད་གང་ལྟར་ཀྱང་ཕ་གི་གི་ཚོང་པ་ལབ་ནས་མི་འདུག་ཛ་ཏའི་ཚལ་གྱི་བདག་པོ་ཁོ་རང་གིས་མཐོང་ཡོང་དུས་ཧང་སངས་རེད་ད། ས་ཆ་འདི་ངོ་མ་བཤད་ན་ཁོ་བཙོང་འདོད་ཀྱི་བསམ་པ་ཡོད་མ་རེད་དེ། ཡིན་ནའི་ཁོ་རང་གིས་ད་འུ་ཚོད་འདྲ་བོ་བྱས་ནས་ར་འོལ་ཚོད་འདྲ་བོ་བྱས་ད་ངས་ཉོ་མ་ཐུབ་པའི་ཆེད་དུ་ངོ་མ་བཤད་ན་གསེར་བཀྲམ་བྱས་ད་ངས་ཨ་ནི་ཁྱོད་རང་སྤྲད་དགོས་ལབ་ཡ་ང་ཚོ་སྐད་ཆ་རྫིག་རྫིག་བཤད་ཡ་ཡོད་འདི་ནང་བཞིན་བྱས་པ་རེད་དེ། ཡིན་ན་ཡང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ཨ་ནི་ག་རེ་ཟེར་ཛ་ཏའི་ཚལ་འདི་ཐོབ་པའི་གི་ཆེད་དུ་ར་ཛ་ཏའི་ཚལ་འདི་ཐོབ་པའི་གི་ཆེད་དུ་ཁོ་གིས་གསེར་བཏིང་བཞག་པ་རེད། བཏིང་ཡོང་དུས་ཙམ་པ་ལ་ད་ས་ཆ་ཉུང་ཉུང་ཅིག་ད་ཐུང་ཆུང་ཆུང་ཅིག་ལྷག་པ་རེད། འདི་མང་ཆེ་ཚང་མ་བཏིང་ཚར་བ། འདི་ཚར་ཡོང་དུས་ཙམ་པ་ལ་ད་ཚོང་པ་འདི་ཧང་སངས་པ་རེད། ད་ཙི་ད་ཁོ་གི་ས་ཆ་འདི་རག་ཡའི་ཆེད་དུ་འདི་འདྲ་བྱས། ཁོ་རང་ཡང་སྤྱིར་བཏང་གི་ནགས་ཚལ་འདི་ལ་དཔེ་སེམས་ཉེ་པོ་དང་ར་ཁོ་རང་ཡང་དཔེ་མ་སྲིད་དགའ་གི་ཡོད་པ་ཡིན་པ་རེད་ཚོང་པ། དེ་ཡིན་ཙམ་པ་ལ་ད་འདི་བཙོང་ཡའི་ཆེད་དུ་ཁོ་རང་ཡང་སེམས་པ་ཕངས་ནས་ཡིན་ནའི་སྐད་ཆ་འདི་འདྲ་བཤད་རེད་དེ་ཁ་ཤོར་ཚར་རེད་བ། ང་ཚོ་བྱ་རུང་ཁ་ཤོར་ལབ་ཡ་ཅིག་ཡོད་བ། འོ་འདི་ནང་བཞིན་ཤོར་ཡིན་ཙང་ཁོ་བྱེད་ཐབས་མེད་པ་རེད། ད་འདི་ཡིན་དུས་ཙམ་པ་ལ་གང་ལྟར་ཀྱང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་གསེར་བཏིང་བྱས། ཨ་ནི་མཐའ་མ་ལ་ས་ཆ་ཉུང་ཉུང་ཅིག་རག་པ་རེད། ད་འདི་ད་ས་ཆ་འདི་ཨ་ནི་ག་རེ་ཟེར་དགོས་རེད། ཚོང་པ་འདི་ག་ལབ་པ་ལབ་ན་སྐུ་མཁྱེན་ད་ས་ཆ་འདི་ང་གི་ཆེད་དུ་བཞག་རོགས་བྱས། ད་ནགས་ཚལ་བདག་པོ་འདི་གིས་སྐུ་མཁྱེན་ད་ས་ཆ་ཆུང་ཆུང་འདི་ད་ང་གི་ཆེད་དུ་བཞག་རོགས་བྱས་ཟེར་ལབ་ར། ད་འདི་ལབ་ཙམ་པ་ལ་མ་རེད། ད་ཁྱོད་རང་གིས་ལབ་ཚར་རེད། ད་ལབ་པ་ནང་བཞིན་ངས་འདི་གསེར་འདི་ངས་འཁྱེར་ཡ་ཡིན་བྱས། ད་ནི་གང་ལྟར་ཀྱང་ནི་གསེར་ཏིས་མ་འདང་བ་འདི་ནང་ནས་ཁྱེར་འདི་འདྲ་བྱས་ནས་བཏིང་བ་རེད། ཨ་ནི་ཡིན་ན་ཡང་ད་ཁོ་གིས་སྐད་ཆ་དྲིས་པ་རེད་ད། ཁྱོད་རང་གིས་ས་ཆ་འདི་ཐོབ་ཡག་གི་ཆེད་དུ་ནགས་ཚལ་དངོས་གནས་ནགས་ཚལ་འདི་ཁྱོད་རང་འདི་ལས་ས་ཆ་ཡག་ག་འདི་འདྲ་རག་གི་ཡོད་ཀྱི་རེད། ཁྱོད་རང་གིས་ས་ཆ་འདི་རག་ཡག་ཆེད་དུ་གསེར་འདི་འདྲ་ག་རེ་བྱས་ནས་བཏིང་ཡིན་ལབ་ཙམ་པ་ལ། ས་ཆ་འདི་ག་རེ་ཟེར་དགོས་ལབ་ན། མི་ག་རེ་ཟེར་དགོས་རེད། མི་སྐྱེ་བོ་ཕལ་པ་ཅིག་གནས་ས་ཅིག་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་མ་རེད། ངེད་ཀྱིས་ད་ལྟ་ས་ཆ་འདི་ཁོ་རང་གི་ཉོ་ཡག་གི་རིན་ཐང་འདི་ཡང་ད་དངོས་གནས་གསེར་ཐམས་ཅད་ཀྱིས་ཁེབས་ཐུབ་པའི་གི་འདི་གམ་གྱི་རིན་ཐང་དང་བྲལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ས་ཆ་འདི་ལ་རིན་ཐང་ད་འདི་ནང་བཞིན་གྱི་ས་ཆ་འདི་ལ་སུ་བཞུགས་ཀྱི་ཡོད་ལབ་ན་དངོས་གནས་འཇིག་རྟེན་ན་བླ་ན་མེད་པ་གོང་ན་མེད་པ་ད་དེ་བཞིན་གཤེགས་པ་ད་དགྲ་བཅོམ་པ་བཅོམ་ལྡན་འདས་ད་འདི་འདྲ་བཞུགས་ཀྱི་ཡོད་རེད། ད་འདི་བཞུགས་ས་གི་གནས་ཅིག་ཁོ་གིས་བསྐྲུན་གྱི་ཡོད་རེད་ཟེར་ནས་གང་ལྟར་ཀྱང་འདི་འདྲ་བྱས་ཡོང་དུས་ཙམ་པ་ལ་ཁོ་རང་ཡིན་ན་ཡང་ངང་ངམ་ཤུགས་ཀྱིས་ད་ཚོང་པ་གཞན་དག་དེ་ཡང་ངང་ངམ་ཤུགས་ཀྱིས་དད་པ་སྐྱེས་པ་འདི་འདྲ་ཅིག་བྱུང་བ་རེད་ད། ད་འདི་འདྲ་བྱས་གང་ལྟར་ཀྱང་ཛ་ཏའི་ཚལ་ལབ་མཁན་འདི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ཨ་ནི་གསེར་བཏིང་ནས་ཉོས་བཞག་པའི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས། ད་ཛ་ཏའི་གི་ཚལ་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། ཀུན་དགའ་ར་བ་ཅིག་བསྐྲུན་པ་རེད། ད་བཞུགས་ས་འདྲ་བོ་ཅིག་ད་འདི་འདྲ་བསྐྲུན་པ་རེད། ད་འདི་འདྲའི་བསྐྲུན་པའི་གནས་སྐབས་ད་འདི་འདྲའི་ཅིག་ད་བསྐྲུན་བྱས་ད་འདི་འདྲའི་བཞུགས་བསྡད་དགོས་རེད། ད་འདི་ལ་ད་སྟོན་པ་ལོ་25་གི་རིང་ལ་བཞུགས་པ་རེད། ད་འདི་ཡིན་དུས་ཙམ་པ་ལ་ད་དུས་ཚོད་ཅིག་ལ་ད་ག་དུས་ལོ་ག་དུས་ཡིན་ཧ་གོ་མ་སོང་། གང་ལྟར་ཀྱང་དུས་ཚོད་ཅིག་ལ་ཨ་ནི་དགེ་སློང་མི་སྐྱོང་རེད་བ། ཐེར་ཙ་ཁུ་པཱལ་ལབ་མཁན་དེ་ཙ་ཁུ་པཱལ་ལབ་ནི་མིག་སྐྱོང་བ་ལབ་ཀྱི་ཡོད་ས་རེད་བ། སྤྱིར་བཏང་ངས་ད་ཧིན་དི་སྐད་ཀྱི་ནང་ཚང་མ་ད་ཤེས་ཀྱི་མེད་ནི་ག་ཚོད་ཧ་གོ་བ་དེ་རྣམ་པ་ཚོ་ཞུ་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། དེ་ཡིན་དུས་གང་ལྟར་ཀྱང་དགེ་སློང་མི་སྐྱོང་ཞུ་ནས་མི་འདུག་ཨ་ནི་ཐེར་ཙ་ཁུ་པཱལ་ཁོང་ཨ་ནི་ཚུར་ཕེབས་པ་རེད་ཟེར། མཉན་ཡོད་ཀྱི་སྟོན་པ་བཞུགས་ས་ཀྱི་ཀུན་དགའ་ཛ་ཏའི་ཚལ་ཀུན་དགའ་ར་བ་ནང་ཕེབས་རྗེས་ཨ་ནི་ཁོང་ད་འདི་འདྲ་ཞིག་བཞུགས་པ་རེད། ཡིན་ན་ཡང་ཁོང་གི་མཚན་འདི་དགེ་སློང་མི་སྐྱོང་རེད་མ་གཏོགས་ཅིག་གིས་ཁོང་མིག་ལོང་བ་ཅིག་ཆགས་བསྡད་ཡོད་རེད་བ། ལོང་བ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོང་དཔེ་མ་སྲིད་ཀྱི་ཞི་གནས་དང་འདི་ཚོ་ད་སྟོན་པས་ཀྱིས་གསུངས་པ་ནང་བཞིན་གྱི་ད་ག་རེ་ཟེར་ཞི་གནས་དང་ལྷག་མཐོང་འདི་ཚོ་སྒོམ་སྒོམ་སྒོམ་ཆོས་ཀྱི་ཉམས་ལེན་ཧ་ཅང་གི་མཐོན་པོ་སླེབས་བསྡད་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ག་རེ་ཟེར་མཉན་ཡོད་ཀྱི་སྟོན་པའི་བཞུགས་ས་ཀུན་དགའ་ར་བ་ནས་སླེབས་བྱས་ད་འདི་འདྲ་བཞུགས་པ་རེད། ད་ཆོས་ཡིན་ཙམ་པ་ལ། ད་ཉིན་མོ་གཅིག་ཁོ་འདི་འདྲའི་བྱས་ནས་སྒོམ་བརྒྱབ་ནས་བསྡད་པའི་དུས་ཚོད་ཅིག་ལ་ད་ཁོ་ག་རེ་ཟེར་དགོས་རེད། ལྷག་མཐོང་འདི་ལ་ཡར་མར་འགྲོ་ནས་སྒོམ་ཡ་འདི་འདྲ་འདུག་བ། ད་གང་ལྟར་ཀྱང་ཁོ་སྒོམ་གནས་པའི་དུས་ཚོད་ཅིག་ལ། ཨ་ནི་ཁོང་གིས་ད་གོམ་པ་བརྒྱབ་ཡར་མར་ཕེབས་པའི་དུས་ཚོད་ཅིག་ལ། ཨ་ནི་ཁོང་མིག་ལོང་བ་རེད། འདི་ནས་མཚན་ལ་རེད། ཁོ་གིས་འབུ་མང་པོ་ཅིག་བསད་སོང་བ་རེད་ད། འབུ་མང་པོ་ཅིག་བསད་བྱས་ད་ཞོགས་ཀས་ད་ཆགས་པ་རེད། ཞོགས་ཀས་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ས་ཆ་ག་རེ་ལབ་དགོས་རེད། ཁོ་བསྡད་ས་གི་གཡས་གཡོན་ལ་ཚང་མ་འབུ་མང་པོ་ཅིག་ཤི་བསྡད་ཡོད་རེད། ཨ་ནི་ད་ཕྱོགས་གཅིག་ནས་ཁོ་གི་མིག་མཐོང་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཡིན་ནའི་ད་དགེ་སློང་གཞན་དག་འདི་ཚོ་གིས་མཐོང་བ་རེད། ད་ཨ་ཙི་ད་དགེ་སློང་འདི་གིས་འབུ་ག་འདྲ་མང་པོ་བསད་ཤག་སྤྱིར་བཏང་གི་སྟོན་པས་ཀྱིས་གསུངས་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་བྱ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་སངས་རྒྱས་ཀྱི་ད་བསྟན་པ་འདི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོང་སྟོན་པ་བཞུགས་ས་གི་ཀུན་དགའ་ར་བ་ན་ཁོ་རང་ཁོ་གིས་འབུ་དེ་འདྲ་བསད་ནས་དཔེ་སྲིད་དོ་མེད། དེ་ཙམ་ང་ཚོ་སྐད་ཆ་དེ་སྟོན་པ་ལ་ཞུ་དགོས་རེད་ཟེར་ནས་ད་དགེ་སློང་གཞན་དག་དེ་ཚོ་གྲོས་བྱས། སྟོན་པ་ལ་ད་སྐད་ཆ་དེ་སྙན་སེང་ཞུས་པ་རེད། ད་སྟོན་པ་ལ་སྐད་ཆ་དེ་ཞུས་ཡོང་དུས་ཙམ་པ་ལ། སྟོན་པ་གིས་ག་རེ་གསུངས་པ་ལབ་པ་ཡིན་ན། ཁྱོད་རང་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། དགེ་སློང་མི་སྐྱོང་གིས་འབུ་བསད་པ་མཐོང་སོང་། ཡང་ན་ཁྱོད་རང་ཚོ་གིས་ཁོ་ཡི་འབུ་བསད་པ་མཐོང་མ་སོང་ལབ་རེད། འདི་ནང་བཞིན་གྱི་དགེ་སློང་མི་སྐྱོང་ཁོ་རང་གིས་འབུ་བསད་པ་མཐོང་ཡོད་མ་རེད། རེད་བ། ག་རེ་བྱས་ན་ཁོ་མིག་ལོང་བ་ཆགས་བསྡད་ཡོད་རེད། ཡིན་ན་ཡང་འདི་ལས་ཡང་ལྷག་པ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། དགེ་སློང་མི་སྐྱོང་ཁོ་ད་དགྲ་བཅོམ་པའི་གོ་འཕང་ཐོབ་ཚར་རེད། རེད་བ། ད་འདི་འདྲ་གསུངས་པ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཁོ་རང་གིས་ག་རེ་ཟེར་དགོས་རེད། ཞི་གནས་ཀྱི་ཉམས་ལེན་དེ་བྱས་བྱས། མཚན་མོ་དེ་ལ་ཉམས་ལེན་བྱས་བྱས་བྱས། འདི་གི་ཞོགས་ཀས་ཆགས་ཡོང་དུས་ཙམ་པ་ལ། ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་པ་ཐམས་ཅད་ཟད། དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་རེད། རེད་བ། དགྲ་བཅོམ་པའི་གོ་འཕང་ཐོབ། དགྲ་བཅོམ་པའི་གོ་འཕང་ཐོབ་པ་མ་ཟད་ཁོ་རང་གི་སེམས་ལ་ག་རེ་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས། ང་ལ་ན་གི་འདུག་ང་ལ་ཚ་གི་འདུག་འབུ་དེ་ང་ལ་སོ་བརྒྱབ་སོང་། ངས་ཁོ་གནོད་པ་སྐྱེལ་གྱི་ཡིན་བསམ་པ་ཡོད་མ་རེད། འདི་ཚོ་སྟོན་པ་གིས་ཡང་འདི་ཚོ་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་རེད། ཁོ་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཡིན་ཙམ་པ་ལ་གཞན་ལ་གནོད་པ་སྐྱེལ་གྱི་ཡིན་སྙམ་པའི་གི་བསམ་བློ་དེ་ཡང་ཡོད་མ་རེད། ཀུན་སློང་དེ་ཡང་ཡོད་མ་རེད། ད་དེ་འདྲ་ཅིག་ལབ་ཡིན་ཙམ་པ་ལ་ཨ་ནི། དགེ་སློང་གཞན་དག་ཚོ་གི་བསམ་བློ་ནང་ལོགས་ལ་ལབ་ནི་མི་འདུག་དོགས་པ་ཅིག་སླེབས་པ་རེད། སླེབས་ཀྱི་རེད། ཁ་ཅིག་འབུ་བསད་སོང་། འབུ་བསད་མཁན་མི་ཅིག་དགྲ་བཅོམ་པ་ག་འདྲ་ཅིག་ཐོབ་ཀྱི་རེད། རེད་བ། འདི་ནས་ཅིག་ཁོ་མིག་ལོང་བ་རེད། མིག་ལོང་བ་ཡིན་གྱི་ཡིན་གྱི་འབུ་བསད་ཀྱི་ད་དུང་ཁོ་དགྲ་བཅོམ་པ་ག་འདྲ་ཅིག་ཐོབ་པ་རེད་ཟེར་ནས་སྐད་ཆ་དོགས་པ་འདི་བསླངས་པ་རེད། ད་འདི་དང་འབྲེལ་ནས་སྟོན་པས་ཀྱིས་ག་རེ་གསུངས་པ་ལབ་ན། ཨོ་ད། དགེ་སློང་མི་སྐྱོང་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་འདི་ནི་ཁོ་ལོང་བ་ཆགས་ཡ་གི་རྒྱུ་རྐྱེན་འདི་ཨ་ནི་སྐྱེ་བ་སྔོན་མ་གི་ཁོ་གི་ལོ་རྒྱུས་དང་འབྲེལ་ནས་སྟོན་པས་ཀྱིས་གསུངས་པ་རེད། འདི་ཡང་ག་འདྲ་འདྲ་བོ་རེད་ཞུས་པ་ཡིན་ན། སྔོན་ད་དགེ་སློང་མི་སྐྱོང་ད་སྐྱེ་བ་སྔོན་མ་གི་དུས་ཚོད་ཅིག་ལ་ག་རེ་ཆགས་དགོས་ལབ་ན། ཁོ་སྨན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ས། མིག་གི་སྨན་པ། མིག་གི་སྨན་པ་ར། སྨན་བཅོས་བྱེད། མིག་གི་སྨན་བཅོས་བྱེད་མཁན་སྨན་པ་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་ཁོ་གི་མིག་ལོང་བ་མང་པོ་ཅིག་མིག་ལོང་བ་མིག་མ་མཐོང་མཁན་མང་པོ་ཅིག་ལ་ཁོས་སྨན་བཅོས་བྱས་བྱས་བྱས་མིག་མཐོང་བ་བཟོ་ཐུབ་ཀྱི་ཡོད་རེད་ད། དེ་འདྲའི་བཟོས་པའི་དུས་ཚོད་ཅིག་ལ་ཨ་ནི་བུ་མོ་ཅིག་སླེབས་རེད་བྱས་རེད། བུ་མོ་གཅིག་ཁོ་རང་གི་སྤུ་གུ་མཉམ་དུ་སླེབས་བྱས། གང་ལྟར་བུ་མོ་གཅིག་སླེབས་རེད་བྱས། བུ་མོ་མིག་ལོང་བ་གཅིག་སླེབས་བྱས། ཨ་ནི་ག་རེ་ཟེར། སྨན་པ་དེ་ལ་ཞུས་པ་རེད། སྨན་པ་དེ་ལ་ག་རེ་ཞུས་པ་ལབ་པ་ཡིན་ན། སྨན་པ་ལགས། གལ་ཏེ་སྲིད་པ་ཁྱོད་རང་གིས་ང་མིག་གི་སྨན་བཅོས་བྱས་བྱས་མིག་མཐོང་བ་བཟོ་ཐུབ་པ་ཡིན་ན། ངས་མི་ཚེ་གང་ཁྱོད་རང་གི་ཞབས་ཏོག་ཞུ་གི་ཡིན། ང་ཁྱོད་རང་མི་ཚེ་གང་ཁྱོད་རང་གི་གཡོག་པོ་རྒྱུག་གི་ཡིན་ཞེས་འདི་འདྲ་ལབ་པ་རེད་ད། ད་འདི་འདྲ་ལབ་ཡོང་དུས་ཙམ་པ་ལ་ཨ་ནི། ད་ག་རེ་ཟེར་དགོས་རེད། སྨན་པ་དེ་གིས་ཡང་ཨ་ནི་གང་ལྟར་བུ་མོ་མིག་ལོང་བ་དེ་སྨན་བཅོས་བྱས་བྱས་སྨན་བཅོས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་གང་ལྟར་མིག་མཐོང་མཁན་བཟོས་བཞག་པ་རེད་ད། ཡིན་ནའི་མིག་མཐོང་མཁན་ཆགས་པ་རེད་དེ། ཡིན་ནའི་བུ་མོ་དེ་ག་རེ་བསམ་གྱི་ཡོད་རེད། ད་དུང་མིག་ལོང་བ་འདྲ་བོ་བྱས་ཁོ་གི་རྣམ་པ་དེ་འདྲ་བྱེད་དགོས་རེད་ཁོ་རང་གིས་རེད་བ། ག་རེ་བྱས་ལབ་པ་ཡིན་ན། ད་ང་མིག་མཐོང་མཁན་ཆགས་ཚར་རེད། ཡིན་ནའི་ང་མིག་མཐོང་གི་འདུག་ལབ་པ་ཡིན་ན། ང་སྨན་པ་འདི་གི་གཡོག་པོ་རྒྱུག་གི་རེད། གཡོག་པོ་རྒྱུག་དགོས་ཐུག་གི་རེད་ཟེར་ར། གཡོག་པོ་རྒྱུག་དགོས་ཐུག་གི་རེད་བསམ་ནས་ད་ཁོས་ཞབས་ཏོག་ཞུ། གཡོག་པོ་རྒྱུག་དགོས་ཐུག་གི་ར། ད་དེ་ཁོ་མིག་མཐོང་གི་མི་འདུག་ད་དུང་སྨན་པ་འདི་གི་སྐད་ཆ་ག་རེ་ཟེར། ཁྱོད་རང་མིག་མཐོང་མཁན་ཆགས་སོང་། མིག་མཐོང་གི་འདུག་ཟེར་ནས་སྐད་ཆ་དྲིས་ཡོང་ཙམ་པ། ད་དུང་མིག་མཐོང་གི་མི་འདུག་ལབ། ག་རེ་ཟེར། མིག་མཐོང་གི་འདུག་ལབ་ཡ་ཕར་བཞག་ད་མིག་མཐོང་གི་མི་འདུག་སྔར་ལས་ཀྱང་སྡུག་རུ་ཕྱིན་སོང་ཞེས་འདི་འདྲ་ལབ་པ་རེད། དེ་འདྲ་ལབ་ཡོང་དུས་ཙམ་པ་ལ། ཨ་ནི་སྨན་པ་དེ་ག་རེ་བྱས་ལབ་ན། ཁོ་རང་གི་སེམས་ནང་ཀུན་སློང་ངན་པ་ཅིག་སྐྱེས་པ་རེད། སྨན་པ་དེ་ཁོ་མིག་མཐོང་གི་མཐོང་གི་ལ་ཁོ་མིག་མཐོང་གི་མི་འདུག་ལབ་ཀྱི་འདུག་ཟེར་ནས་རེད་བ། འདི་ཧ་གོ་ཡོང་དུས་ཙམ་པ་ལ་ཨ་ནི་གང་ལྟར་སྨན་བཅོས་བྱེད་ཀྱི་ཡོད་ར། སྨན་བཅོས་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་གང་ལྟར་ཡང་དུས་ཚོད་ཅིག་ལ་ཁོ་གིས་སྨན་འདི་བཏང་བ་རེད་ད། སྨན་མིག་མ་མཐོང་སྨན་ཅིག་བླུགས་བཞག་རེད་ད། མིག་མ་མཐོང་སྨན་འདི་བླུགས་བཞག་ཁོ་མི་ཚེ་ནང་ལོགས་ལ་མིག་ཁྱོན་ནས་མ་མཐོང་གི་དེ་འདྲ་ཆགས་པ་རེད་ད། ད་འདི་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ད་འདི་གི་ད་དེ་ག་རང་ནང་ལོགས་ལ་ཨ་ནི་སྒྲུང་འདི་རྫོགས་འགྲོ་གི་རེད། སྒྲུང་ལབ་ན་མིན་གཏམ་རྒྱུད་འདི་རྫོགས་འགྲོ་གི་རེད། ད་འདི་གི་རྣམ་སྨིན་འདི་ལ་བལྟས་ནས། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཆགས་པ་རེད་ལབ་ན། ཨ་ནི་དགྲ་བཅོམ་མི་སྐྱོང་འདི་ཨ་ནི་མིག་ལོང་བ་ཆགས་ཡག་གི་རྒྱུ་རྐྱེན་འདི་འདྲ་རེད། འདི་མ་ཟད་སྐྱེ་བ་མང་པོ་ཅིག་གི་རིང་ལ་ཨ་ནི་ཁོ་འདི་འདྲ་བྱས་ནས་མིག་ལོང་བ་འདི་འདྲ་ཆགས་པ་རེད། ཨ་ནི་ད་ཁོ་གི་སྐྱེ་བ་ཐ་མ་འགྲོ་ད་འདི་འདྲ་བྱས་ནས་ད་ཁོ་གི་འདི་ལས་འདི་ཟད་འགྲོ་གི་ཡོད་རེད། ར་ཨ་ནི་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་འདི་ཡང་སྐྱེ་བ་སྔོན་མ་འདི་ལ་སྨན་བཅོས་མང་པོ་ཅིག་བྱས། ད་འདི་ཚོ་འདི་ནི་སྐྱེ་བ་འདི་ལ་ཡིན་ན་ཁོ་རང་གི་བསོད་ནམས་བསགས། འདི་ནང་བཞིན་གྱི་ད་ཞི་གནས་ད་དེ་ཚོ་ཆོས་ཀྱི་རིམ་པ་མང་པོ་ཅིག་བྱས་པ་ལ་བརྟེན་ནས་ཁོ་ག་རེ་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཅེས། ད་དེ་ནས་གསུངས་པ་རེད། ཨ་ནི་འདི་དང་འབྲེལ་ནས་ཨ་ནི་ག་རེ་ལབ་དགོས་ལབ་ན། ད་ལྟ་དྷརྨ་པ་ད་ཆོས་ཀྱི་ཚིགས་སུ་བཅད་པ་ཞུ་ནས་མི་འདུག་ཆོས་ཀྱི་ལམ་ལབ་ནས་མི་འདུག་འདི་གི་ཤོ་ལོ་ཀ་མ་རེད། ད་ལེའུ་ག་ཚོད་རེད། ལེའུ་26་ནང་གི་ལེའུ་དང་པོ་ཟུང་ལྡན་གྱི་སྡེ་ཚན་ལབ་དགོས་རེད། ད་ཟུང་ལྡན་གྱི་སྡེ་ཚན་ལ་ཟུང་ཟུང་ལབ་ན་ག་རེ་ཆ་ཡོད་མེད་དེ་ལ་ཟུང་ལབ་ཀྱི་རེད། ང་ཚོ་ག་རེ་ཟེར་དགོས་རེད། སྣང་སྟོང་ཟུང་ལབ་ཡ་ཅིག་ཡོད་ར། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ལབ་ཙམ་པ་ལ་ཟུང་ལབ་ཙམ་པ་ལ་མཉམ་དུ་ཡོད་མཁན་ཅིག་ལབ་དགོས་ར། ད་འདི་ལ་ཆ་ཆ་ཡོད་རེད། ད་འདི་གི་ནང་ནས་ད་ལྟ་ཡ་ལབ་དགོས་རེད། དང་པོ་ཤོ་ལོ་ཀ་དང་པོ་འདི་ཤོ་ལོ་ཀ་གཉིས་ཡོད་འདི་གི་རེད། ཤོ་ལོ་ཀ་དང་པོ་འདི་ཨ་ནི་ཞུ་ཡ་ཡིན་ར། ད་ཟུང་ལྡན་གྱི་སྡེ་ཚན་ནང་གི་ད་ཤོ་ལོ་ཀ་དང་པོ་འདི་ག་རེ་ཆགས་འདི་གི་རེད། ད་འོ་འདི་ཞུ་ཡ་ཡིན། ད་འདི་ཡང་ད་ངས་གི་ན་ཐོག་མར་རྒྱ་གར་སྐད་ཞུ་ནས་མི་འདུག་པཱ་ལི་གི་སྐད་ནང་ནས་ཚར་གཅིག་སློབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་ང་ཚོ་སྐད་ལ་བག་ཆགས་འཇོག་ཡག་གི་ཆེད་དུ་ར། ང་ཚོ་དུས་རྒྱུན་མདོ་དེ་ཚོ་ཀློག་ན་རྒྱ་གར་སྐད་དུ། རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་དེ་འདྲ་ཀློག་གི་ཡོད་རེད། དེ་ནང་བཞིན་གྱི་ད་འདི་ཡང་ཚར་གཅིག་སློབ་པའི་འབད་བརྩོན་བྱེད་ཀྱི་ཡིན། ཁ་ཤས་ནས་སྐད་ལ་བག་ཆགས་འཇོག་ཡག་དང་ད་དེ་འདྲའི་གི་ཕན་ཡོན་གྱི་ཆེད་དུ། འདིའི་རྗེས་ལ་བོད་སྐད་ཁོ་རང་ནས་ཤོ་ལོ་ཀ་འདི་ཀློག་འདི་གི་འགྲེལ་བཤད་མདོ་ཙམ་ཅིག་ཞུ་ཡ་ཡིན། ལགས་སོ། དེ་བྱས་ན། དྷརྨ་པ་ད་གི་ལེའུ་26་ཡོད་པའི་ནང་ནས་ལེའུ་དང་པོ། ཡ་མ་ཀ་ཝར་ག་ཟུང་ལྡན་གྱི་སྡེ་ཚན་གྱི་ཤོ་ལོ་ཀ་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ད་ག་རེ་ཟེར་དགོས་རེད། ཐོག་མ་པཱ་ལིའི་སྐད་ལ་ཡིན་ད། མ་ནོ་པུབྦང་ག་མ་དྷམ་མ། མ་ནོ་སེ་ཊ་མ་ནོ་མ་ཡ། མ་ན་ས་ཙེ་པ་དུ་ཊེན། བ་ས་ཏི་བ་ཀ་རོ་ཏི་བ། ཏ་ཏོ་ནང་དུག་ཁ་མ་ནུ་བེ་ཏི། ཙ་ཀ་བ་བ་ཧ་ཏོ་པ་དང་ཟེར་བྱས་ནས། ད་འདི་འདྲ་འདྲ་བོ་ཅིག་རེད་འདུག་ར། ད་འགྲེལ་བཤད་ངས་ཤེས་ཀྱི་མེད་ཞེ་དྲག་ར། ད་གང་ལྟར་ཀྱང་ནི་བོད་སྐད་ལ་ག་རེ་ཞུས་པ་ཡིན་ན། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་གདུག་པའི་ཡིད་ཀྱིས་ནི། སྨྲ་བསམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཤིང་རྟ་རྗེས་སུ་འབྲང་བ་བཞིན་ཟེར་བྱས་ནས་རེད་བ། ད་འདི་ག་རེ་ལབ་ན་གོ་བདེ་པོའི་སྒོ་ནས་ཞུས་པ་ཡིན་ན། ད་ཆོས་རྣམས་ཡིད་ཀྱི་རང་བཞིན་རེད་ལབ་ན། ད་ཆོས་ལབ་ན་ང་རང་ཚོ་མཐོང་བསྡད་པའི་ཅ་ལག་ལབ་ན་མི་འདུག་ང་ཚོ་མཐོང་བསྡད་པའི་ད་དངོས་པོ་ལབ་ན་མི་འདུག་ཚང་མ་མཐོང་བསྡད་ཡ་ཅིག་འདུག་འོ་དེ་ཆོས་ལབ་དགོས་ར། ཆོས་ཐམས་ཅད་ཨ་ནི་ཡིད་ལབ་ན་ང་ཚོ་ལུས་ངག་ཡིད་ལབ་དགོས་ར། ཡིད་ལབ་དེ་ང་ཚོ་སེམས་ལ་ལབ་དགོས་ར། ད་ར་ཡིད་སེམས་པ་ཡག་པོ་བྱེད་དགོས་ར་ལབ་ཡ་ཅིག་ཡོད་ར། ཡིད་ལབ་ཡ་དེ་ང་ཚོ་སེམས་ལབ་ཡ་དེ་དེ་ག་ནང་ར། ཡིད་ལབ་ཡ་དེ་ང་ཚོ་སེམས་ལ་གོ་ཡ་ཅིག་ཡིད། ཆོས་ཐམས་ཅད་སེམས་ཀྱི་ད་རང་བཞིན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ར། ཨ་ནི་ག་རེ་ཟེར་དགོས་རེད། ཡིད་ནི་གཙོ་ཞིང་སྔོན་ལ་འགྲོ་ལབ་ཙམ་པ་ལ་ང་ཚོ་གི་ཐམས་ཅད་ཀྱི་སྔོན་ལ་སེམས་འགྲོ་གི་རེད། ང་ཚོ་ལབ་ཡ་ཅིག་ཡོད་ར། ད་དུས་རྒྱུན་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ལབ་པ་ནང་བཞིན་གྱི། ད་གཙོ་བོ་དེ་སེམས་ཆགས་བསྡད་ཀྱི་ཡོད་རེད་ལབ་པ་ནང་བཞིན། ང་ཚོ་ལས་ཀ་ག་རེ་ང་ཚོ་གཟུགས་པོ་གི་རེད། ཨ་ནི་སྐད་ཆ་ག་རེ་བཤད་མཁན་དང་པོ་སེམས་ཀྱི་བསམ་བློ་བཏང་ཡ་ཅིག་ཡོད་ར། བསམ་བློ་བཏང་ཡ་ཅིག་ཡོད་ར། ད་དེ་ཙམ་པ་ལ་བསམ་བློ་དེ་སྔོན་ལ་འགྲོ་གི་ཡོད་རེད་ལབ་དགོས་ར། དེ་ཙམ་པ་ལ་ཆོས་ཐམས་ཅད་ཨ་ནི་ཡིད་ཀྱི་རང་སེམས་ཀྱི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། སེམས་དེ་ཚང་མ་གི་སྔོན་ལ་འགྲོ་གི་ཡོད་རེད་ལབ་དགོས་ར། གལ་ཏེ་གདུག་པའི་ཡིད་ཀྱིས་ནི་ལབ་ན། གལ་ཏེ་ང་རང་ཚོ་གི་བསམ་བློ་སྡུག་ཅག་གི་ཐོག་ནས་རེད་བ། བསམ་བློ་སྡུག་ཅག་གི་ཐོག་ནས་རེད་བ། བསམ་བློ་ཡིད་ཀྱི་གདུག་པའི་གལ་ཏེ་ང་ཚོ་ཀུན་སློང་སྡུག་ཅག་ལབ་ན་མི་འདུག་བསམ་བློ་སྡུག་ཅག་གི་ཐོག་ནས་སྨྲ་བསམ་ཡང་ན་བྱས་ཀྱང་རུང་ལབ་ན་མི་འདུག་སྐད་ཆ་སྡུག་ཅག་བསམ་བློ་སྡུག་ཅག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་རེད། ཡང་ན་ནི་ལས་ཀ་ཅིག་ལས་པ་ཡིན་ན་ཡང་རེད། ད་འདི་འདྲ་བྱས་པ་ཡིན་ན་ལབ་དགོས་རེད། ད་བྱས་པ་ཡིན་ན་དེ་ལ་དེ་ཡི་སྡུག་བསྔལ་ཐོབ་ལབ་ན། འདི་འདྲ་བྱས་པ་ཡིན་ན་དེ་ལ་འདི་ནང་བཞིན་གྱི་སྡུག་བསྔལ་ཐོབ་ཀྱི་རེད་ཟེར་ནས་རེད་བ། དཔེ་བཞག་ན་ག་འདི་ལབ་ན་ཤིང་རྟ་རྗེས་སུ་འབྲང་བ་བཞིན་ལབ་ཀྱི་འདུག་ཤིང་རྟ་རྗེས་སུ་འབྲང་བ་བཞིན་ལབ་ན་ག་རེ་ལབ་དགོས་ལབ་ན། དཔེ་བཞག་ན་ཤིང་རྟ་ཁོ་ལ་མི་གཅིག་གིས་ཤིང་རྟ་གཅིག་གི་རེད་བ། ང་ཚོ་གི་གླང་ག་རི་འདྲ་བོ་ལབ་དགོས་ར། དེ་འདི་འདྲའི་འཐེན་བསྡད་ཀྱི་ཡོད་པ་ཡིན་ན། ཁོ་ག་ཚོད་ཀྱིས་འཐེན་ན་ད་འདི་གི་རྒྱབ་ལོགས་དེ་འཁོར་ལོ་དེ་འཁོར་ནས་སླེབས་བསྡད་ཀྱི་ར། དེ་གམ་གྱི་སྡུག་པོ་མྱངས་ཡིན་ན་ཁོ་གློད་ཀྱི་ལབ་ན་གློད་ཀྱི་མ་ར། དེ་ག་རང་ཁྲིད་འགྲོ་དགོས་ཀྱི་ཡོད་ར། དེ་ཤིང་རྟ་རྗེས་སུ་འབྲང་བ་ནི་དཔེ་བཞག་ན་ང་ཚོ་གི་གླང་ག་རི་འདྲ་བོ་ཅིག་ཡིན་ན་ད་ཁོ་གླང་པོ་དེ་འཐེན་ཁྲིད་འགྲོ་གི་འདུག་དེ་ནང་བཞིན་གླང་པོ་ག་ཚོད་ཡར་འགྲོ་ན་འཁོར་ལོ་དེ་གང་གི་རྒྱབ་ལོགས་འཁོར་གྱི་འཁོར་གྱི་ཁོ་རྒྱབ་ལོགས་ཡོང་གི་འདུག་མ་གཏོགས་ཅིག་གིས་ཁོ་གིས་མ་བཏང་བར་དུ་འགྲོ་གི་མི་འདུག་འོ་དེ་ནང་བཞིན་གྱི་ང་རང་ཚོ་གི་ལས་ངན་པ་ཅིག་བྱས་པ་ཡིན་ན། ཀུན་སློང་སྡུག་ཅག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རེད། ང་ཚོ་གི་ལས་ཀ་ཅིག་ལས་པ་ཡིན་ན་རེད། འདི་ལ་འདི་ནང་བཞིན་གྱི་སྡུག་བསྔལ་ཐོབ་ཀྱི་རེད་མ་གཏོགས་བདེ་བ་ཐོབ་ཀྱི་མ་རེད། ད་སྡུག་བསྔལ་ཐོབ་ཀྱི་རེད། དཔེ་བཞག་ན་ག་འདྲ་ལབ་ན་ཤིང་རྟ་འཁོར་ལོ་འདི་ཨ་ནི་ག་རེ་ཟེར། ཤིང་རྟ་གི་རྗེས་སུ་ཡོང་གི་འདུག་བ་སོང་། འོ་འདི་ནང་བཞིན་ང་ཚོ་ལས་ཀ་འདི་ནང་བཞིན་རྒྱབ་ལོགས་རྒྱབ་ལོགས་ཡོང་གི་རེད་མ་གཏོགས་ཅིག་གིས་ཨ་ནི་ག་རེ་ཟེར། ང་ཚོ་ཚར་གཅིག་བྱས་ཚར་ནས་མེད་པ་ཆགས་འགྲོ་ཡ་ཞིག་ཡོད་ལབ་ན། འདི་འདྲ་ཡོད་མ་རེད་ཟེར་ནས། གང་ལྟར་ཀྱང་ཤོ་ལོ་ཀ་དང་པོ་གི་ཨ་ནི་ག་རེ་ཟེར་དགོས། དོན་དག་ལབ་ན་མི་འདུག་ད་འདི་འདྲ་ཅིག་སྟོན་གྱི་འདུག་འདི་ཡང་ད་ལྟ་ག་རེ་ཟེར་དགོས། དགེ་སློང་མི་སྐྱོང་ག་རེ་ཟེར་དགོས་རེད། བྷིག་ཤུ་ཙ་ཀུ་པཱལ་ཁོ་རང་གི་ལོ་རྒྱུས་དང་སྦྱར་ནས། ད་འདི་ཡང་ཁོ་ག་རེ་ཟེར་དགོས་རེད། ད་ལྟ་འགྲེལ་སྟངས་འདི་ཡང་ཨ་ནི་ཁོ་རང་གི་ཀུན་སློང་སྡུག་ཅག་གི་སྒོ་ནས་སྨན་བཅོས་བྱེད་ཡིན་བསམ་པ་ལ་ཨ་ནི་མིག་ལོང་བ་ཆགས། འདི་གི་རྐྱེན་གྱིས་ཁོ་རང་ཡང་འདི་འདྲ་ཆགས། ད་འདི་འདྲ་སྒྲུང་ཅིག་ལབ་ན་མི་འདུག་འདི་འདྲ་ཅིག་ཤོ་ལོ་ཀ་དང་པོ་དོན་དག་འདི་འདྲ་ཅིག་ཆགས་བསྡད་ཡོད་ར། ལགས་སོ། ཨ་ནི་ད་རིང་གི་ཆེད་དུ་དེ་ཙམ་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།